བཀྲ་ཤིས་བདེ་ལེགས། བཀའ་སློབ་སྙིང་གི་ནོར་བུ། ཕྱི་ལོ་1998ཟླ་8པའི་ཚེས་27ཉིན་བོད་ཀྱི་གཞོན་ནུའི་ཚོགས་ཆེན་ཐེངས་10པའི་ཐོག་སྩལ་བའི་བཀའ་སློབ། བོད་མིའི་སྟོབས་ཤུགས་དང་། རྒྱལ་བའི་ལམ་སྟོན། ང་ཚོ་བོད་པར་སོ་སོའི་རིག་གཞུང་དང་། བཟང་པོའི་ཁྱད་ཆོས་ཡོད་པ་འདི་དག་མ་བརྗེད་པ་བྱས་ནས་འཛིན་དགོས། འདི་ནི་ང་ཚོའི་སྟོབས་ཤུགས་རེད། བདེན་པའི་ནུས་པ་གཙོ་བོ་ཡང་འདིའི་ཐོག་ནས་ཐོན་གྱི་ཡོད། ལྷག་བསམ་དང་ཤེས་ཡོན་ཟུང་དུ་འབྲེལ་རྒྱུ་གལ་ཆེན་གནད་ཆེ་ཞིང་། མ་གཞི་ངོས་ནས་རྟག་ཏུ་བརྗོད་སྟབས་ཁྱེད་རང་ཚོ་སུན་གྱི་ཡོད་ཤས་ཆེ། རྒྱལ་བ་རིན་པོ་ཆེའི་ཁ་ནས་ཡ་རབས་དང་ཡ་རབས་ལས་བརྗོད་རྒྱུ་མི་འདུག་བསམ་སྲིད་ཀྱང་། ངོས་ནས་དེ་དག་མུ་མཐུད་ནས་ཤོད་ཀྱི་རེད། བོད་བསྟན་སྲིད་ཀྱི་དོན་དག་སྐོར་གཅིག་བྱས་ན། ལོ་དུས་ངེས་ཅན་གྱི་མཚམས་ལ་སླེབས་དུས་ངོས་ནས་ཤོད་ཀྱི་མ་རེད། ངོས་ཀྱིས་ལས་འགན་འཁུར་བ་རེད། འོན་ཀྱང་མི་བཟང་པོ་བྱེད་དགོས་པ་དང་མི་ཡ་རབས་བྱེད་དགོས་ཞེས་པ་འདི་ང་མ་ཤི་བར་དུ་ཤོད་ཀྱི་རེད། ཚེ་འདི་ཙམ་དུ་མ་ཟད། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་ངོས་ནས་ཤོད་ཀྱི་རེད། གང་ཡིན་ཟེར་ན། འདི་ལ་དགོས་པ་དང་དགེ་མཚན་ཆེན་པོ་ཡོད། ཐུགས་རྗེ་གནང་།